ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་2པའི་ཚེས་24རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིན་ཏོན་གྱི་མཛད་འཕྲིན་ལེགས་པར་གྲུབ་རྗེས། ཨ་རིའི་ནུབ་ཁུལ་གྱི་གྲོང་ཁྱེར་སན་ཧྥ་རན་སི་སི་ཁོ་རུ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། རེས་གཟའ་སྤེན་པའི་ཉིན། གོང་ས་མཆོག་གིས་ཁ་ལི་ཧྥོ་ནི་ཡའི་མངའ་སྡེའི་སྲིད་སྐྱོང་བ་ཇེ་རི་བྷྲའུན་དང་། ཨ་རིའི་གྲོས་ཚོགས་འཐུས་མི་ལྕམ་ཌའི་ཨན་ཧྥ་ཡིན་སི་ཏན་གཉིས་ལ་མཇལ་འཕྲད་གནང་འདུག་གྲོང་ཁྱེར་སན་ཧྥ་རན་སི་སི་ཁོ་ནི་གོང་ས་རྒྱལ་བ་རིན་པོ་ཆེ་1978ལོ་ཨ་མི་རི་ཀར་ཐེངས་དང་པོར་ཆིབས་བསྒྱུར་བསྐྱངས་སའི་གྲོང་ཁྱེར་དེ་ཡིན་པ་དང་། ཐེངས་འདིར་ཨ་མི་རི་ཀའི་ཧི་མ་ལ་ཡ་ཐེབས་རྩ་ཚོགས་པའི་གོ་སྒྲིག་གདན་ཞུ་ལྟར། གོང་ས་མཆོག་གིས་ས་གནས་ཨ་རིའི་མི་མང་ལ་ཕྱིའི་ཀུན་སྤྱོད་ཀྱི་སྐོར་ལ་གསུང་བཤད་གནང་ཡོད་པར་མ་ཟད། དེང་དུས་ཀྱི་ཤེས་ཡོན་དང་ནང་སེམས་ཀྱི་ཀུན་སློང་དང་འབྲེལ་བའི་གསུང་བཤད་ཀྱང་གནང་ཡོད་པ་རེད། ཡང་རི་ཆི་མོན་ཌི་ཞེས་པའི་གྲོང་ཁྱེར་དེ་རུ་ས་གནས་བོད་རིགས་ཚོགས་པའི་ཚོགས་ཁང་སྒོ་འབྱེད་གནང་བ་དང་། སྐུ་གསུང་ཐུགས་རྟེན་ལ་རབ་གནས་མཛད་ཡོད་པར་མ་ཟད། ས་གནས་མི་མང་ལ་གསུང་བཤད་གནང་ཡོད་པ་དང་། དེ་རིང་རྒྱལ་བ་རིན་པོ་ཆེ་མཆོག་གིས་སན་ཏཱ་ཁི་ལེ་ར་སློབ་གྲྭ་ཆེན་མོ་རུ་མཛད་འཕྲིན་སྐྱོང་བཞིན་ཡོད་པ་རེད། དེ་རིང་ཡོ་རོབ་མཉམ་འབྲེལ་གྱི་ཕྱི་སྲིད་གཏན་འབེབས་ཁང་གི་འགན་འཛིན་སྐུ་ཞབས་ཨ་སི་ཏོན་ཡུ་ཁི་རན་རྒྱལ་ཁབ་ཏུ་ཕེབས་ནས། ཡུ་ཁི་རན་གྱི་གནས་སྐབས་ཀྱི་འགོ་ཁྲིད་ལ་ཐུག་འཕྲད་བྱས་ཤིང་། གནས་སྐབས་ཀྱི་འགོ་ཁྲིད་གསར་བ་འདི་ནི་ཡོ་རོབ་དང་མཉམ་འབྲེལ་བྱེད་རྒྱུར་འདུན་པ་ཡོད་མཁན་ཞིག་ཡིན་འདུག་ཡུ་ཁི་རན་གྱི་འགོ་ཁྲིད་གསར་བས་འགན་འཁྲི་དམ་བཅའ་བཞག་ནས་ཉིན་གཉིས་པར་སྐུ་ཞབས་ཨ་སི་ཏོན་ལ་ཐུག་འཕྲད་བྱས་ཏེ། ཡོ་རོབ་དང་མཉམ་ལས་བྱེད་པའི་འདོད་པ་ཡོད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་ཡོད་པ་དང་། ར་ཤི་ཡའི་རྒྱབ་སྐྱོར་ཡོད་པའི་ཡུ་ཁི་རན་གྱི་སྲིད་འཛིན་ཡ་ནོ་ཁོ་ཆི་ཕྱིར་འབུད་བཏང་ཡོད་པ་རེད། ཡུ་ཁི་རན་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་ཁྲོ་ཆི་ནོ་ནི་ཕྱོགས་འགལ་ཚོགས་པར་མཐུན་འགྱུར་བྱེད་མཁན་ཞིག་ཡིན་ཀྱང་། ཐེངས་འདིར་ཕྱོགས་གཉིས་ནས་མཐུན་སྒྲིལ་བྱེད་དགོས་པར་ནན་བཤད་བྱས་འདུག Ми повинні повернутись до родини європейських країн. ང་ཚོའི་གལ་འགངས་ཆེ་བའི་ལས་གཞི་དང་པོ་དེ་ནི་ཡོ་རོབ་དང་མཉམ་དུ་མཉམ་འབྲེལ་བྱས་ཏེ། ཡོ་རོབ་ཀྱི་ཁྱིམ་ཚང་ཆེན་མོའི་ནང་དུ་ཞུགས་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་དུ་ར་ཤི་ཡ་དང་མཉམ་དུ་ཡོད་པའི་འབྲེལ་བ་འདི་ཡང་ཡར་རྒྱས་བཏང་ནས། ཁྱིམ་མཚེས་རྒྱལ་ཁབ་ཁག་ལ་འབྲེལ་བ་ཇེ་ཟབ་ཏུ་གཏོང་རྒྱུ་གལ་ཆེན་པོ་རེད་ཞེས་ནན་བརྗོད་བྱས་ཡོད་པ་རེད། ད་ལྟ་ཡུ་ཁི་རན་རྒྱལ་ཁབ་འདི་ནི་ནུབ་ཕྱོགས་ཀྱི་ཡོ་རོབ་དང་ཤར་ཕྱོགས་ཀྱི་ར་ཤི་ཡ་གཉིས་ལ་འབྲེལ་ལམ་ཅི་འདྲ་ཞིག་འཛུགས་མིན་གྱི་དུས་མཚམས་གལ་ཆེན་ཞིག་ལ་སླེབས་ཡོད་པ་རེད། ལྷོ་ཀོ་རི་ཡ་དང་ཨ་རི་གཉིས་ཀྱིས་ལོ་ལྟར་དམག་སྦྱོང་བྱེད་བཞིན་ཡོད་པ་དང་། བྱང་ཀོ་རི་ཡས་ངོ་རྒོལ་བྱས་པ་ལ་མ་བལྟས་པར། དེ་རིང་བསྐྱར་དུ་ལོ་འདིའི་དམག་སྦྱོང་བྱས་ཏེ། བཙན་འཛུལ་བྱེད་ཐབས་ཀྱི་དམག་སྦྱོང་བྱེད་བཞིན་ཡོད་ཞེས་བཤད་ཡོད་པ་རེད། དམག་སྦྱོང་མ་བྱས་སྔོན་ལ་བྱང་ཀོ་རི་ཡས་བཤད་པ་ཡིན་ན། ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱིས་དམག་སྦྱོང་བྱས་པ་ཡིན་ན། ནང་མི་ཉེ་འབྲེལ་ལྷན་འཛོམས་བྱེད་དུ་མི་འཇུག་ཞེས་བཤད་ཡོད་ཀྱང་། རྗེས་སུ་དམག་སྦྱོང་བྱས་ཡོད་ན་ཡང་ནང་མི་ལྷན་འཛོམས་བྱེད་དུ་བཅུག་ཡོད་པའི་གནས་ཚུལ་ཐོན་འདུག་དམག་སྦྱོང་འདིའི་སྐབས་སུ་གློག་ཀླད་དང་གནམ་གྲུ། ས་ཐོག་དང་མཚོ་ཐོག་བཅས་ནས་ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱིས་དམག་སྦྱོང་བྱས་ཡོད་པ་རེད། དེ་རིང་ཨེ་ཇིབ་ཀྱི་བར་བརྒལ་སྲིད་བློན་ཧ་ཟིམ་བེ་བུ་ལ་ཝི་གྱིས་གསལ་བསྒྲགས་སྤེལ་ཏེ། ཁོང་དང་ཁོང་གི་འཛིན་སྐྱོང་ལྷན་ཚོགས་ཀྱིས་དགོངས་ཞུ་བྱས་ཡོད་པ་རེད། اليوم مجلس الوزراء اتخذ قرار. དམག་གི་རྒྱབ་སྐྱོར་ཡོད་པའི་བར་བརྒལ་སྲིད་གཞུང་འདིས་ན་ནིང་སྤྱི་ཟླ་7པ་ནས་བཟུང་ཨེ་ཇིབ་ཀྱི་སྲིད་དབང་བཟུང་ཡོད་ན་ཡང་། དེ་རིང་གློ་བུར་དུ་དགོངས་པ་ཞུས་ཡོད་པ་དང་། དགོངས་པ་ཞུ་དགོས་པའི་རྒྱུ་མཚན་དམིགས་བསལ་གསལ་ཁ་གང་ཡང་བྱས་མི་འདུག་སྤྱི་ཟླ་4པའི་ནང་དུ་ཨེ་ཇིབ་ཀྱི་སྲིད་བློན་དང་གྲོས་ཚོགས་ཀྱིས་འོས་བསྡུ་བྱེད་རྒྱུ་ཡིན་འདུག་ཨ་རིའི་ཁྲིམས་ལུགས་ལག་བསྟར་བྱེད་མཁན་རྣམས་ཀྱིས་བཤད་པ་ལྟར་ན། མེག་སི་ཁོ་ཡིས་དུ་ནག་གི་ནག་ཚོང་བྱེད་མཁན་གྱི་འགོ་བ་ཞིག་འཛིན་བཟུང་བྱས་ཡོད་ཀྱང་། རྒྱལ་ཁབ་གང་ནས་འདྲི་གཅོད་བྱེད་དགོས་མིན་དང་ཐོག་གསལ་བོར་མེད་པར་བཤད་འདུག་གུ་ཟི་མན་ཟེར་བའི་དུ་ནག་གི་ཚོང་རྒྱག་མཁན་གྱི་ཚོང་དཔོན་དེ་འཛིན་ཐུབ་ན། ཨ་སྒོར་ས་ཡ་5སྤྲོད་རྒྱུའི་གསལ་བསྒྲགས་ཀྱང་བྱས་མྱོང་ཡོད་པ་དང་། མི་དེ་ལོ་13གྱི་རིང་ལ་བྲོས་ནས་འཛིན་ཐུབ་མེད་ན་ཡང་། གཟའ་སྤེན་པའི་ཉིན་ཨ་རི་དང་མེག་སི་ཁོ་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་འཛིན་བཟུང་བྱས་འདུག་སྤྱི་ལོ་2001ལོར་རང་ལོ་56ཡིན་པའི་གུ་ཟི་མན་ཞེས་པའི་མི་དེ་མེག་སི་ཁོ་ནས་བཙོན་ཁང་གཏོར་ཏེ་ཕྱི་ལ་བྲོས་ནས་བསྡད་ཡོད་ན་ཡང་། རྗེས་སུ་ཨ་རི་དང་མེག་སི་ཁོ་གཉིས་ཀྱིས་ཁོང་ལ་ཉེས་པ་སྣ་མང་བཙུགས་ཡོད་པ་དང་། མེག་སི་ཁོ་ཁྲིམས་འཛིན་པས་བཤད་པ་ལྟར་ན། བདུན་ཕྲག་གཅིག་གི་གོང་ལ་ཁོང་འཛིན་གྲབས་ཡོད་ཀྱང་། ས་དོང་ཞིག་བརྒྱུད་ནས་བྲོས་བྱོལ་དུ་ཕྱིན་ཡོད་པའི་གནས་ཚུལ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། རྒྱུན་དུ་ཨ་རིའི་རྒྱལ་ནང་དུ་དུ་ནག་གི་དཀའ་ངལ་ཆེན་པོ་ཡོད་ཅིང་། ལྷག་པར་དུ་ཆི་ཁ་གོ་ལྟ་བུའི་གྲོང་ཁྱེར་ཁག་ཞིག་ཏུ་དུ་ནག་དང་འབྲེལ་བའི་དྲག་སྤྱོད་ཀྱི་བྱ་བ་ཡང་མང་པོ་བྱུང་གི་ཡོད་པས། ཨ་རིའི་ཁྲིམས་འཛིན་དྲུང་ཆེ་གྱིས་བཤད་པ་ལྟར་ན། གུ་ཟི་མན་ནི་མི་མང་གི་དགྲ་བོ་ཨང་དང་པོ་ཡིན་པར་བཤད་ཡོད་པར་མ་ཟད། ཐེངས་འདིར་ཁོ་འཛིན་བཟུང་བྱས་པ་དེ་ནི་དུ་ནག་ལ་རྒོལ་རྡུང་བྱེད་པའི་གྲུབ་འབྲས་ཆེན་པོ་ཞིག་ལ་ངོས་འཛིན་བྱས་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།